Welcome, Miss Global Tibet. You're under control of China. You cannot split. This is the politics. It's not document or whatever. This is so cash on This is like unfair to us. Like ཡང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ད་ལྟ་ངེད་ཀྱིས་འདི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་འདི་དཔེ་གལ་ཆེན་པོ་མཐོང་སོང་ར། ག་རེ་ཡིན་ལབ་ན་ད་ལྟ་ངེད་ཀྱིས་འདི་ངེད་ཀྱི་བརྙན་ཐུང་སྒང་དེ་ལ་ངེད་ཀྱིས་ད་ལྟ་བསྟན་འཛིན་དཔལ་སྒྲོན་ང་ཚོའི་བོད་ཀྱི་མཛངས་མ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ནང་ལ་བསྡུར་ག་འགྲོ་ཡ་གི་ཨ་ནི་དེ་འདྲའི་ཅིག་དཀའ་ལས་རྒྱག་སྟངས་རྒྱབ་ལ་དཀའ་ལས་ག་འདྲ་རྒྱག་གི་ཡོད་མེད། ཨ་ནི་མོ་རང་ག་འདྲས་དེ་བྱེད་ཀྱི་ཡོད་མེད་དེ་ངེད་ཀྱི་བརྙན་ཐུང་དེ་ལ་བླུགས་ཡོད་ར། ཨ་ནི་གཞུག་དེ་ལ་ངེད་ཀྱི་མོ་ཕ་གི་ལ་ད་ལྟ་ཁེམ་བོ་ཌི་ཡ་ལུང་པ་དེ་ལ་སླེབས་བྱས་ཨ་ནི་དེ་ནས་སེ་ཤི་གི་སེ་རི་མོ་ནི་དང་དེ་བྱས་བྱས་ཨ་ནི་དེ་འདྲས་བྱས་ནས་ངས་to be continue ལ་བཞག་ཡོད། ཨ་དེ་མུ་མཐུད་ནས་ཨ་ནི་བརྙན་ཐུང་དེ་ཚོ་ཡོང་གི་ཡོད་ད། ཨ་ནི་བར་དུ་དེ་ལ་ཨ་ནི་མོ་རང་ལ་ད་ལྟ་ཕ་གི་ལ་འགྲོ་བྱས་ཨ་ནི་མོ་རང་ད་ལྟ་རྒྱ་མི་གི་གནོན་ཤུགས་འོག་ལ་ར་མོ་ལ་དཀའ་ངལ་ག་འདྲས་འཕྲད་ཡོད་མེད་བྱས། ཨ་ནི་འདི་དང་ཆ་ཚང་ད་ལྟ་ངས་འདི་བརྙན་ཐུང་དེ་ལ་འོག་ལ་མར་བླུགས་བཞག་ཡོད་ར། ཨ་ནི་ཆ་ཚང་ཅིག་ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་དེ་རྫོགས་རྫོགས་བར་དུ་ཨ་ནི་དེ་བརྙན་ཐུང་དེ་གཟིགས་རོགས་གནང་། ཨ་ནི་ད་ལྟ་མོ་རང་ལ་དཀའ་ངལ་ག་འདྲས་འཕྲད་ཡོད་མེད་ཨ་ནི་འདི་གི་ཁོ་རང་ཚོ་གི་ཕ་གི་ལ་ད་ལྟ་ཀེམ་བོ་ཌི་ཡ་ནས་ཝེ་ཏི་ནམ་དེ་བར་དུ་དེ་ལ་བོ་ཌར་དེ་ལ་ཁོ་རང་ཚོ་ཁོ་རང་ལ་ཨ་ནི་ད་ལྟ་བསྟན་འཛིན་དཔལ་སྒྲོན་མོ་རང་ལ་དཀའ་ངལ་ག་འདྲས་འཕྲད་ཡོད་མེད། ཨ་ནི་ཕ་གི་ཁོང་ཚོ་གི་ཨོར་ག་ནའི་ཛར་དང་དེ་བརྒྱུད་ནས་ར་ཁོ་རང་ཚོ་ལ་ཨ་ནི་གནོན་ཤུགས་ག་འདྲས་ཆགས་ཡོད་མེད་དེ་ཆ་ཤུགས་འོག་ལ་ར་མོ་ལ་དཀའ་ངལ་ག་འདྲས་འཕྲད་ཡོད་མེད་དང་ཨ་འདི་ཆ་ཚང་ཅིག་ངས་བླུགས་ཡོད། ཨ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ཀེམ་བོ་ཌི་ཡ་སླེབས་སོང་། ད་ལྟ་རང་གནམ་གྲུ་སྟོང་པ་རེད་ཤག Finally, Cambodia སླེབས་སོང་། I'm so excited. རེད་ཆེ་རེད་ཤག་ང་ངའི་བ་ལ་ད་ཌི་སི་ཊན་གཉིས་དེ་ཐུག་སོང་། ད་ལྟ་ངའི་གི this the next step དུ་སྐད་ཆ་བཤད་འཆམ་པོ་བཤད་སོང་། ཨ་ཡོ་ཡ། ཐམས་ཅད་རེད་ཟེར་ན་ནིའུ་ཡོག་སུ་གཉིས་པ་གསུམ་པ་སྤྲོ་ལ་མིག་ཀོ་སི་ཊུམ་དེ་ད་ཁོང་ཚོ་ང་ད་དེ་ཆ་ལ་དེ་ཡོད། And everyone's here. Excited, excited, excited. Say hi. ནི་ཅ་ལག་བ་ཤ་ནི་མོ་ཚང་མ་ཕའི་ནང་བཏང་བ་ག་ལེ་ན། ཅ་ལག་ལུན་ཅ་ལག་ག་རི་གཉིས་ལ་ཡ་གང་ཚོ་ཨོར་ག་ནའི་ཛར་ལེན་ངེས་དེ། ངེད་ཀྱི་བསམ་པར་ཆུ་ཚོད་3པ་ནེག་སི་ལེན་མེད་འགྲོ་གོ་སི་ར། ད་ཁོང་ཚོ་ཡིན་ལ་ཧ་འོ་མ་སོང་འགྲོ་ལ་ས། So we don't wanna wait. ཨ་ནི་འོན་ཏེ་གི་ཤར་རྒྱག་ཕ་ཧོ་ཊེལ་ལ་འགྲོ་ཡ་པ། So ཌོ་ལར་40ལ་ག་རི་གཉིས་ལ་ད། So it's good. མོ་དྲུག་ལྔ་དྲུག་རུ་བཞི་རེད་ནང་ཚང་མ་ཆ་ལ་ཐོན་གྱི་ཡོད། So ག་རི་གཅིག་གང་དེ་རེད་ཨ་ནི། Welcome, Miss Global Tibet. Hello, Cambodia! I'm honored to represent the beauty and the culture of Tibet, the roof of the world. My name is Tenzin Palden, and I'm your Miss Global Tibet 2023. My main purpose here to be in this pageant and to inspire to all the women who came from small town, small refugee country like me, with the big dreams and big hope. And I think that Sky has no limit, just like our dream has no limit. If you work hard, if you have the confidence, if you have the faith in ourselves, we can do anything we want. And we can achieve all the goals. I have all these qualities. That's why I'm standing right in front of you, representing my beautiful country, Tibet. Lastly, I would like to thank you, Miss Global Organizations, for giving me this wonderful opportunity to tell my story in front of everyone and connect with the wonderful women around the world. Thank you so much. And I am so honored to be the voice and the face of my country, Tibet. བོད་རྒྱལ་ལོ། Thank you. Thank you very much. We done with first round. ད་དེ་རིང་first round ཚར་སོང་། ད་ག་ཞིག་ལ་round ལ་ད་unexpected། ཨ་ནི་ང་ཚོ་ད་departure ང་late སླེབས་ར། ང་རོགས་པ་དང་ང་ཚོ་ཚང་མ་ཁ་ར་ཁོ་ཚོ་pick up བྱེད་མཁན་སླེབས་མ་སོང་། ང་ཚོ་འདི་ནང་ལ་ག་རེ་ག་རེ་གྱོན་དགོས་ལབ་མི་འདུག་ཁོ་ཚོ་གི་gold dress གཅིག་པུ་ཞིག་ལ་introduction རེད་བསམ་ས། ད་introduction ནམ་རྒྱུན་བརྙན་བྱེད་རྒྱུ་དེ་སྔོན་མ་རུ་བྱེད་རྒྱུ་introduction བྱས་sash གཅིག་པུ་ཞིག་གྱོན་དགོས་རེད། ད་India grand རུ་ད་live television སྟོན་དགོས་མ་རེད། So that's why ང་ད་normal gold dress རུ་ཅིག་གྱོན་ནས་ཞིག་གོ་རེད། དེ་ཁོ་TV ནང་ད་པོ་རུ་སྟོན་གི་དང་གོ་གི་ཚོ། So, yeah, it's a bit annoying, but everything's good. Rest. ཨོ་ད་དེ་ནས་མ་དེ་ནས་བྱས་ནས་ཨ་ནི་མོ་རང་ད་ལྟ་ཀེམ་བོ་ཌི་ཡ་ནས་ད་ལྟ་ཝེ་ཏི་ནམ་ལ་ཕ་གི་དེ་པ་རུ་དེ་border དེ་ལ་ར། ཨ་ནི་མོ་ལ་ད་ལྟ་དེ་ཟུར་དུ་ལ་ད་ལྟ་ཁོང་ཚོ་བུ་མོ་གཉིས་གསུམ་ཅིག་བཀག་བྱས། ཐའི་ལེན་དང་ད་ལྟ་བསྟན་འཛིན་Miss Tibet ཨ་ནི་ཁོ་རང་ཚོ་ཟུར་དེ་ལ་དེ་འདྲའི་བཀག་བྱས། ཨ་ནི་ཁོ་རང་ཚོ་གི་ད་ལྟ་ད་དེ་ནས་བྱས་ནས་ཨ་ནི་ཁོང་ཚོ་གི་སྐད་ཆ་ག་འདྲ་ཞིག་ག་རེ་བཤད་ཀྱི་ཡོད་མེད་དང་། ཨ་ནི་མོས་ཀྱི་དེ་proof དང་བཅས་པ་བྱས་ནས་ར་དེ་སྒང་ལ་ད་ལྟ་བརྙན་ཐུང་དེ་ཡོད་རེད། ཨ་ནི་དེ་རྒྱ་མི་གི་གནོན་ཤུགས་འོག་ལ་ག་འདྲའི་དཀའ་ངལ་འཕྲད་ཡོད་མེད་དེ་ཆ་ཚང་ཅིག་ཨ་ནི་དེ་ཆ་ཚང་དེ་འོག་ནས་མ་བརྙན་ཐུང་དེ་ཡོད་རེད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ទីបីមិនមែនអត់អាចប្រឡងបានទេ តៃវ៉ាន់អាចឲ្យប្រឡង តែមិនមែនប្រទេសហើយផង អត់បាននិយាយសិទ្ធិមនុស្សមកឯសម្ដេចដាក់មកនេះ ឬក៏ហក់ឯង But listen, you said that why is the problem? Why me? Why Tibet and the Taiwan can't be in the competitions? Well, now I check with Taiwan also. Yeah, but why is the problem? The government problem? Government problem. Not your problem. So why they want? They don't want us to Tibet? No, because you're under control of China. You cannot split from China on the international stage. So basically, Chinese pressure Cambodia's government. Last night before. Last night? Yeah. So you can check on the live, they delete immediately. Because their television is famous in Cambodia. So all the people follow the television a lot last night. So when Tibet, so the Prime Minister immediately checked to me and called to me. And so I cannot sleep and I don't. And then when you called, when they called you yesterday? But you can change the country. I mean, that's really not fair. You know, if something like that, you should let us know before, so we won't, like, waste our time and money on such things. No, this is the politics. It's not document or whatever. This is so cash on This is like unfair to us. Like, ལྟད་མོ་རེད་ད་ཞིག་ལ་རེད། ཨ་ནི་ང་ད་ལྟ་དེ་ལ་Vietnam གི་border ལ་ཡོད་ར། And then ཁོང་ཚོ་གིས་ང་allow བྱེད་མ་སོང་། དང་པོ་ངའི་བསམ་པ་visa issue རེད་བསམ། But there's no visa issue. ང་visa valid དང་ཚང་མ་སྤྲད་རེད་ར། When then this guy ཁོ་རང་ཚོ་གི་organization པ་དེ་སླེབས་ཁོ་གིས་ལབ་སོང་། ཨ་ནི་Tibet Taiwan གཉིས་competition ནང་ལ་སླེབས་ཆོག་མ་རེད། ག་རེ་ལབ་ན་Cambodia ལ་དང་པོ་ཁོང་ཚོ་གིས་ད་live telecast བྱེད་ས། Live telecast བྱེད་དུས་ཨ་ནི་TV ནང་སྟོན་དུས་ག་དུས་ཁོང་ཚོ་གིས་མཐོང་དུས་ཨ་ནི་འོ་འདི་གི་Cambodia Prime Minister གི་call list ལ་ཟེར། So they are not allowing Tibet བྱས་Taiwan འདི་competition ནང་འཛུལ་ཆོག་མེད་མ་སྟོན་དགོས་ཡོད། གལ་སྲིད་Taiwan འཛུལ་བ་བྱས་ན་Taiwan སྒང་ལ་Republic of China ལ་འབྲི་དགོས་ཡོད་ལ་ཟེར། And དཔེ་མ་རབས་ཤིག་དང་བོད་མི་ཁོ་ཨ་ནི་organization གཞན་པ་དང་ཁོ་སྐད་ཆ་བེ་ག་བཤད་ཡ་ཞིག་ཟེར་མ་ལབ་ཞིག་པ་འདི་ཁོ་དེ་ད་ལྟ་ལབ་སོང་ང་ལ། ཨ་ནི་ག་ལབ་ན་ཁོ་ལ་ཕོན་སླེབས་ད་ཁོ་གི་organizer རེད་ལ། The other one, 'cause ཁོ་ད་པེ་ཤ་ཟ་ར་འོང་འདི་གི་མ་ལབ་ལས་ཅི་ཨ། ང་ཕ་ཝེ་ཏི་ནམ་ལ་འགྲོ་ཆོག་ཅེས་ཁ་ཅིག་ལ་ཁོ་ཚོ་གི་དེ་ཨ་ལའོ་བྱིན་མེད་རེད། ཀེམ་བོ་ཌི་ཡ་ལ་ད་ང་ཨ་ལའོ་བྱིན་མེད། ཨ་ནི་ཊི་བེཊ་མ་སྟོན་འོ་རེད་ལ་ནི་ཅི་བྱས་ར། ཨ་ནི་དེ་ནས་དཔེ་ཐབས་སྐྱོ་དཔེ་སེམས་པ་སྐྱོ་རེད་ཤག་ད་ལྟ་ག་ལ་རེད། It's really heartbreaking. When all I can is thinking about you. Not doing well. Don't know where you are. 'Cause you're not ད་ལྟ་འདི་ད་ག་དེ་བྱས། ཨ་ནི་འདི་ནས་མ་ད་ལྟ་སྙིང་རྗེ་ད་མོ་རང་དཔེ་སེམས་པ་ཞེ་པོ་སྐྱོ་བྱས། ཨ་ནི་དེ་འདྲས་ཅིག་རྒྱ་མི་གནོན་ཤུགས་འོག་འདི་བྱས། ཨ་ནི་འདི་ས་ཆ་དེ་འདྲས་ཅིག་ག་ལ་ར་མོ་རང་གཅིག་པུ་ཅིག་མ་གི་ལ་དེ་འདྲས་བྱས་ནས་ལྷག་ཅིག་གི་ཡ་མ་འདི་ཅིག་དཀའ་ངལ་དེ་འདྲས་ཅིག་སེམས་པ་དེ་འདྲས་དཀའ་ངལ་ཅིག་འཕྲད་བྱེད་དུས་ར། ཨ་ནི་ད་མོ་རང་ཅིག་དེ་འདྲས་ཅིག་བསྡད་བསྡད་ན་ཨ་ནི་ད་ཡོང་གི་མ་རེད་བསམ་ནས། ཨ་ནི་མོ་རང་ད་ག་ལ་བར་ད་སོ་སོ་ལུང་པ་དེ་བོད་ལབ་ཅིག་ཊི་བེཊ་ལབ་ཅིག་ར། འོང་དེ་མོ་རང་གི་ད་ད་ལྟ་དེ་ཁོ་རང་ཚོ་གི་རྒྱ་མི་གི་གནོན་ཤུགས་འོག་ལ་ར། ཨ་ནི་དེ་Republic of China ལ་ནི་རྒྱབ་དགོས་ཡོད། གལ་སྲིད་དེ་རྒྱབ་ན་མོ་ཡ་དུར་ཁ་བཏང་གི་ཡོད་པ་གི་དེ་འདྲས་འདྲ་བོ་ཅིག་རེད་དོ། ཨ་ནི་དེ་འདྲས་ཅིག་མོས་གི་ད་ལྟ་བོད་པ་ལབ་དེ་ང་ཚོ་བོད་པ་གཙང་མ་གཙང་རྐྱང་ཊི་བེཊ་ལབ་དེ it's not a part of China ལབ་ནི། ཨ་ནི་བོད་པ་ལབ་དེ་ང་ཚོ་གཙང་མ་གཙང་རྐྱང་ཡིན་ལབ་ནི་མོ་རང་གི་བོད་པ་གི་མི་དང་བོད་དང་མི་རིགས་ཀྱི་ར་མོས་ཀྱི་དེ་འདྲས་སྲུང་སྐྱོབ་བྱེད་ནི་ར། མོ་ལ་དངོས་གནས་ཁོ་རང་གི་སྤོབས་པ་དང་དེ་འདྲས་ཅིག་ཡོད་ར། ང་ཚོ་ཚང་མ་གི་ར། ཨ་ནི་ངས་ད་ནང་མི་གཅིག་པུ་ཅིག་གི་སྤོབས་པ་དང་མེད་པ་བྱས་ར། ང་རང་ཚོ་གི་བོད་ཀྱི་མི་རིགས་ཀྱི་ཨ་ནི་མོས་ཀྱི་དེ་འདྲས་ཅིག་སྲུང་སྐྱོབ་བྱེད་ནི་ར། འདི་རྒྱལ་ཁབ་ཐོབ་རྒྱུ་རང་རེད་རོ། འདི་སྒང་ལ་རོ། ཨ་ནི་ད་ལྟ་ངེད་ཀྱིས་ག་རེ་ལབ་ཀྱི་ཡོད་ལབ་ན། ད་ལྟ་ད་འདི་གཞུག་དེ་ལ་ཨ་ནི་མོ་སྙིང་རྗེ་དེ་འདྲས་སེམས་པ་སྐྱོ་བྱས་དེ་འདྲས་ཅིག་ད་བདུན་ཕྲག་གཅིག་གང་ཚ་དེ་འདྲས་ཅིག་ལྷག་བྱེད་དུས། ཨ་ནི་མོ་རང་ད་དེ་འདྲས་ཅིག་བསྡད་བསྡད་ན་འགྲིག་མ་རེད་བསམ་ནས་མོ་རང་རང་ཡང་སེམས་ཤུགས་སྐྱེས་ནས་རོ། ཨ་ནི་མོ་རང་སྙིང་རྗེ་ཅིག་དེ་འདྲས་མ་སྐྱེས་ལ་ད་ལྟ་དགོན་པ་དང་དེ་འདྲས་ལ་འགྲོ། སོ་སོ་དེ་ཅིག་སེམས་པ་དེ་ཅིག་གུ་ཡངས་བྱེད་ཆེད་དུ་ལ་དེ་འདྲས་འགྲོ་བྱས་ནས་འོ་དེ་འདི་ནས་མ་བརྙན་ཐུང་ཅིག་བཟོས་འདུག་འདི་གཞུག་དེ་ལ་ཨ་ནི་མོ་རང་ཕ་གི་ལ་དེ་ག་རེ་ཟ། ད་ཅིག་ངེད་ཀྱི་འདི་འོག་དེ་ལ་ད་ལྟ་པར་དང་དེ་འདྲས་མང་པོ་ཞིག་བླུགས་ཡོད་ར། ཨ་ནི་མོ་རང་ད་མ་གི་གི་བོད་ཀྱི་མཛངས་མ་གི་དེ་འགྲན་བསྡུར་དེ་ལ་ར་མོ་རང་གི་ད་ལྟ་དེ་ང་ཚོ་གི་བོད་ཆས་ཕྱུ་པ་དེ་ཚོ་གྱོན། ཨ་ནི་སོ་སོའི་གི་ཅིག་ག་ལབ་དགོས་རེད། ད་དེ་འདྲས་ཅིག་བོད་པ་ལ་ནི་དེ་འདྲས་ཅིག་ཡར་སྟོན་ཡས་དང་། ཨ་ནི་སོ་སོ་གི་རིག་གཞུང་དང་སོ་སོ་གི་ཆས་གོས་དང་དེ་ཚོ་ཡར་སྟོན་ཡས་ལ་མོ་དེ་སྟོན་ཡས་མ་རག་དུས་སྒང་ལ། ཨ་ནི་མོས་ཀྱི་མ་གི་ལ་བདུན་ཕྲག་གཅིག་གང་ཚ་དེ་འདྲས་ལྷག་བྱེད་དུས། ཨ་ནི་མོ་རང་ད་ལྟ་ཅ་ལག་དང་ཚང་མ་ཁོ་རང་ཚོ་གི་ཕ་ཝེ་ཏི་ནམ་ལ་འཁྱེར། མོ་རང་ལ་ཅ་ལག་ཅིག་མེད་པ་ལྷག་བྱས། འདི་འདྲས་བྱས་འདི་གི་ལྷག་རེད་རོ། ཨ་ནི་འདི་གཞུག་དེ་ལ་མོས་ཀྱི་ད་ཝེ་ཏི་ནམ་ནས་ཕར་ཅ་ལག་དེ་ཚུར་ཁོང་ཚོ་གི་ཀེམ་བོ་ཌི་ཡ་ལ་ཚུར་བཏང་བྱེད་དུས། མོ་རང་དུག་ལོག་དང་ཆ་ཚང་ཅིག་རག་དུས། ཨ་ནི་མོ་རང་རང་གི་ད་ལྟ་གདོང་པ་མེག་ཨབ་བྱས་དང་། ཨ་ནི་དེ་ཕོ་ཊོ་པར་རྒྱབ་མཁན་དང་ཆ་ཚང་ཅིག་མོ་རང་རང་གི་སོ་སོ་སྦ་ཁུག་རང་ནས་དངུལ་བཏང་ནས་རོ། ཨ་ནི་མོ་རང་རང་གི་དེ་འདྲས་ཅིག་གླ་བྱས། ཨ་ནི་མོ་རང་ལ་ད་ལྟ་འདི་ད་ལྟ་པར་རྒྱག་ཡ་དང་དེ་འདྲས་ཚང་མ་ད་སོ་སོ་གི་བོད་ཆས་གྱོན་ནས་རོ། འདི་ཚང་མ་ཅིག་ཨ་ནི་མོ་རང་གི་ད་ལྟ་དེ་འདྲས་ཅིག་ངེད་ཀྱི་ད་ལྟ་འདི་འོག་དེ་ལ་པར་ཁ་ཤས་ཤིག་བླུགས་ཡོད། དེ་མུ་མཐུད་ནས་གཟིགས་རོགས་གནང་རོ། ཨ་ནི་འདི་གཞུག་དེ་ལ་ད་མོ་རང་ཨ་ནི་གནམ་གྲུ་པྲི་པོ་ནས་ཡར་གཏོང་ཡ་བྱས་ར། འདི་སྒང་ལ་ཡང་བསྐྱར་པེ་ཤ་ཐེ་བའི་འགྲོ་འདི་ལས་སླ་པོ་ཡོད་མ་རོ། ཚང་མ་རོ། ཨ་ནི་དངུལ་ད་དངུལ་རེད་རོ། མོ་རང་ལ་རོ་ཅིག་སྙིང་རྗེ་ད་སེམས་པ་དང་མོ་རང་གི་ཅིག་ཁ་རོག་དེ་འདྲས་ཅིག་དཀའ་ངལ་དེ་འདྲས་ཅིག་འཕྲད་རྒྱུ་དེ་ཚང་མ་ར་བོད་པ་ཚང་མ་ར། ཨ་ནི་ད་ལན་ཅིག་དངོས་གནས་ཁོ་རང་གི་མོས་ཀྱི་བོད་པ་གི་མིང་དེ་ཡང་མོ་བསྐྱབས་ནས་ར། ཨ་ནི་ང་དཔེ་མ་སྲིད་པའི་གི་མོ་སྤོབས་པ་ཅིག་རེད་བསམ་གྱི་འདུག་ར། We are so proud of you, Tenzin Palden. ཨ་ནི་འོ་དེ་ལན་ཡིན་ར། ཨ་ནི་ག་ལ་བར་ད་དེ་ནས་གཞུག་ནས་ཨ་ནི་ང་ཚོ་གི་ད་མོ་ཡར་སླེབས་ཚང་མ་རྩིས་རྒྱབ་བྱེད་དུས། ཨ་ནི་ང་ཚོ་གནམ་ཐང་ལ་ཡར་ལེན་ག་འགྲོ་ཡ་ད་ཨ་ཅང་ཅང་ཡིན་པ་ར། ང་རང་ཚོ་ནང་མི་དང་པོ་དེ་ལ་རང་ང་གི་ནང་མི་རེད། གཉིས་པ་དེ་ལ་མོས་ཀྱི་བོད་པ་གི་མིང་ཅིག་འཁྱེར་ནས་ར་མོས་ཀྱི་འདི་བྱེད་དུས། ཨ་ནི་ད་ལྟ་ང་རང་ཚོ་གི་ད་ལྟ་New York New Jersey Tibetan Women Association གི་ཚོགས་པ་བྱས། མངའ་རིས་ཚོགས་པ་བྱས། ཨ་ནི་ཆུ་བཞི་སྒང་དྲུག་ཚོགས་པ་བྱས། ཚོགས་གཙོ་བྱས་ར། སོ་རི། ཚོགས་པ་ལ་ཚོགས་གཙོ་ར་ད་ར། ཨ་ནི་དེ་འདྲའི་ཁ་ཤས་ཅིག་ཨ་ནི་དེ་འདྲའི་ཅིག་ང་ཚོ་ལ་རྒྱབ་སྐྱོར་གནང་ག་ རྒྱབ་སྐྱོར་གནང་ག་ཕེབས་ནས་ར་མོ་ལ་དངོས་གནས་ཁོ་རང་གི་warm welcome བྱས་ནས་ར་དཔེ་མི་སྲིད་པའི་ཐུགས་རྗེ་གནང་ཞུ་ཡས་ཡིན་ར། ཚང་མ་ལོ་ལ་དངོས་གནས་ཁོ་རང་གི་ར་ད་ལྟ་དེ་ལ་ངེད་ཀྱི་ནང་མི་དང་ངེད་ཀྱི་མི་དང་ངེད་ཀྱི་སྤུ་གུ་དང་ངེད་ཀྱི་འདི་ལ་མ་རེད་ར། ད་ལྟ་དེ་ལ་མོས་ཀྱི་བོད་པ་གི་མིང་ཅིག་འཁྱེར་ནས་མོ་གི་དེ་འདྲའི་འགྲན་བསྡུར་བྱས། མོས་ཀྱི་བོད་པ་གི་མིང་དེ་མོ་གི་ཡ་སྲུང་སྐྱོབ་བྱས་ནས་ར། འདི་ང་ཚོ་གི་བོད་པ་གི་སྤོབས་པ་ཅིག་རེད་བསམ་གྱི་འདུག་ར། འདི་ཚང་མ་ཨ་ནི་ད་ལྟ་གི་ང་གི་ནང་མི་དང་ལེན་ག་འགྲོ་ཡ་ཡིན་པ་རེད། སོ་སོ་གི་ནང་མི་བུ་མོ་ཅིག་རེད་བ། ཨ་ནི་ངེད་ཀྱི་ཨ་མ་རྒན་གོག་དང་ངེད་ཀྱི་ད་སྤུན་ཀྱག་དང་ཆ་ཚང་ཅིག་ཕ་གི་ལ་སླེབས་བྱེད་དུས་འདི་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་གནང་ག་ཕེབས་རྒྱུ་དེ་ལ་ཨ་ནི་མོ་ལ་དངོས་གནས་ཁོ་རང་གི་བོད་པ་གི་བུ་མོ་ཅིག་ར་བོད་པ་ཅིག་གི་དེ་འདྲས་ཅིག་ཨ་ནི་མོས་ཀྱི་སྤོབས་པ་བྱས་ནས་ར་ང་ཚོ་ལ་ཨ་ནི་དེ་འདྲས་ཅིག་ཁ་ལོག་ར་རྒྱབ་སྐྱོར་གནང་བ་དེ་ལ་ཨ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། འོན་ཏེ་ཅིག་ལབ་དགོས་བསམ་སོང་། འདི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། If I could lay down beside you, I would, I would. When nothing really matters, that's all I wanna do. I hope that you're safe and that I'll see you soon. If I could lay down beside you, I would, I would. ད་རང་འདི་གནམ་ཐང་ལ་སླེབས་སོང་། ད་ནང་ང་ཚོ་གི་བསྟན་འཛིན་དཔལ་སྒྲོན། དེ་ལ་ང་ཚོ་གི་ད་ཤོ་ག་སླེབས་བསྡད་ཡོད་སྒུག་ག་འདི་ལ་དེ་ང་ཚོ་གི་གནམ་ལམ་ལགས། ཐུགས་རྗེ་གནང་བཀའ་དྲིན་ཆེ་གནམ་ལམ་ལགས། འདི་ད་ལྟ་མི་མང་པོ་ཅིག་འདུག་ད་ལྟ་འདི་ནས་མར་མུ་མཐུད་ནས་གཟིགས་རོགས་གནང་། Waiting. སྒུག་བསྡད་ཡོད་ད་ལྟ། Good morning. We're with the CDC. We're just monitoring. This is her? མི་མང་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། On the participation simply because she wanted to represent Tibet. And she was not allowed to wear the Tibet sash, and also she was not allowed to take big yellow, which is really sad at this time. And such a pressure from the Chinese government to the organizing committee. And It's really sad and but simply because she wanted to represent for staying steadfast, perseverance, and resistance. བཤད་སྲོལ་མང་པོ་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཆགས་ནས་ཡ་ང་ཚོ་ད་ཅིག་བྱ་ལས་རྒྱག་ཡས་རེད། གད་མོ་ཤོར་ཡས་རེད། ཚང་མ་དེར་འཁྲུག་པ་རྒྱག་ཐུབ་དགོས་རེད། དེ་ལྟར་ང་ཚོ་བོད་དོན་རྒྱལ་ཁ་ཐོབ་པའི་ཡོང་མཁན་རེད་ཟེར། དེ་འདྲ་ཡིན་དུས་བསྟན་འཛིན་དཔལ་སྒྲོན་ལགས་ལ་བསྐྱར་དུ་ཐུགས་རྗེ་ཆེ། If I could lay down beside you, I would, I would. If I could lay down beside you, I would, I would. When nothing really matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would, I would. I would. I would. There's not much to do when all I can is thinking about you. Not doing well. Don't know where you are, 'cause you're not here. It's been way too long. If I could lay down beside you, I would, I would. When nothing really matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would.